དེ་ལ་ན་རྡ་རམ་ས་ལ་ནོར་བུ་གླིང་ག་ལ་དེ་དོ་ཕུཊ་སལ་དོ་ཊུ་ཀི་ཕུཊ་སལ་ལ་ནོ་དེ་དེ་དེ་ཡོད། ཨ་ནི་དེ་གི་དཔེ་མི་སྲིད་སྐྱིད་ཏོག་འདུག་ཝ་ལ་ཡ་ཝ་ལ་ཀེ་ཧྥེ་འདུག་ར་ཀེ་ཧྥེ་དང་། བི་ཌིའོ་གེམ་རྩེ། བི་ཌིའོ་གེམ་རྩེ། ཨ་ནི་ད་དེ་རིང་ང་ཚོ་ག་ལེ་དེ་ལ་ན་རྡ་རམ་ས་ལ་ནོར་བུ་གླིང་ག་ལ་དེ་དོ་ཕུཊ་སལ་དོ་ཊུ་ཀི་ཕུཊ་སལ་ལ་ནོ་དེ་དེ་དེ་ཡོད། ཨ་ནི་དེང་གི་དེང་གི་ཆེ་བོ། ཊུ་ཀི་ཕུཊ་སལ་ལ་དེ་རེད། ཊུ་ཀི་ཕུཊ་སལ། དེ་ལ་རེད་ཊུ་ཀི་ཕུཊ་སལ། ཨ་ནི་ཝ་ལ་ཊུ་ཀི་ཕུཊ་སལ་གི་ཀེ་ཧྥེ་འདུག་ར་ཊུ་ཀི་ཀེ་ཧྥེ་དང་། གང་ལ་མེཆ་འགྲོ་དེ་ཞིག་ལ་ན་མེཆ་འདུག་འདུག་ད་ལ། ཊུ་ཀི་ཕུཊ་སལ་ག་གི། གང་རེད། གང་དང་པོ་ཀེ་ཧྥེ་ཅིག་བཏང་། ཀེ་ཧྥེ་འདུག་ར་ཨ་ནི་མཉམ་དུ་ཌན་སི་སི་ཊུ་ཌི་ཡོ་གི་འདུག་ར། ད་ལྟ་ཕལ་ཆེར་ཡོད་ས་མ་རེད། ང་ཚོ་ད་འདི་ལས་དུ་ལི་རོ། ཊུ་ཀི་ཕུཊ་སལ། ཕུཊ་སལ་དེ་རེད་ད། ན་ཕེ་ཤོ། ཊུ་ཀི་ཕུཊ་སལ་འདི་སུ་རེད་ད། ཨོ། ང་ལོ་ཆེ། མེ་སི། ཊུ་ཀི་ཕུཊ་སལ་དེ་རེད་ད། ཨ་ན་ན་ང་ཚོ་ཊུ་ཀི་ཕུཊ་སལ་ལ་སླེབས་ཏེ་ཨ་ནི་ཁོ་ཚོ་མ་ན་མེཆ་འགྲོ་དེ་ཞིག་ད་ལྟ་ཡ། དཔེ་མི་སྲིད་སྐྱིད་ཏོག་འདུག་ཝ་ལ་ཡ་ཝ་ལ་ཀེ་ཧྥེ་འདུག་ར་ཀེ་ཧྥེ་དང་ཨ་ནི་ཌན་སི་སི་ཊུ་ཌི་ཡོ་བྱེད་ར། ཨ་ནི་ཟ་ཁང་དང་མཉམ་དུ་བྱེད་ར་ཨ་ནི་གང་ལ་མི་འདི་ཨ་ནི་ཁོ་ཚོ་གི་ད་ལྟ་ཕུཊ་སལ་རྩེ་ས་འདུག་ར་དཔེ་མི་སྲིད་སྙིང་རྗེ་མོ་འདུག་ད་ལྟ་ཁོ་ཚོ་ད་ལྟ་མེཆ་འགྲོ་དེ་ཤག་ཨ་ནི་ཁྱེད་ཚོ་ལྟ་གི་བསྡད་ཅིག་ད། བི་ཌིའོ་གེམ་རྩེ་འདུག་བི་ཌིའོ་གེམ་རྩེ་འདུག་ཁྱིམ་ནང་དུ་ལས་ཀྱང་། ཀེ་རམ་བོར་རྩེ་འདུག་ཇར་སི་མ་ད་ཇར་སི། ཨ་ནི་ད་ཨ་ནི་ཁ་ལ་ཕུཊ་སལ་ག་ཅི་ད་ཟ་ཁང་འགྲོ་དགོས་ཞུས་པ་ཡང་དེ་ཡབ་ལོ་ལ་མི་འདས། ང་ཚོ་གི་ཇར་སི་འགྲོ་དང་ཨ་ནི་ཁོང་ཚོ་གི་ར་ནར་ཨབ་འགྲོ་སྐྱོ་དང་ཝི་ནར་ག་ཅི་ཊོ་ཕི་དང་དེ་ཚང་མ་འདུག་ཨ་འདི་ཁོང་ཚོ་གི་ཟ་ཁང་ཡང་རེད་ཞུ། ཨ་ནི་ཇར་སི་མཐོང་ཡ་འདུག་ད་ཚང་མ་སྐྱིད་ཏོག་རོ་ཞིག་འདུག་ད། ཡ། གེམ་རྩེ་ས་འགྲོ། འདི་ཀེ་ཧྥེ་འགྲོ་ཡ་རེད་ཤི་ཀེ་ཧྥེ་འགྲོ་རེད་ཤི། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་རིང་ང་ཚོ་མཉམ་དུ་ཨ་ནི་སྨོན་ལམ་ལ་ཡོད་ར། ཨ་ནི་ཊུ་ཀི་ཕུཊ་སལ་སྐོར་ལ་ཨ་ནི་འགྲེལ་བཤད་ཨ་ནི་མདོར་བསྡུས་ཤིག་རྒྱག་གནང་གི་རེད། ཨ་ནི་སྨོན་ལམ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སེམས་པ་ལྷོད་ལྷོད་བྱེད་ཤེས་པ་ལ། ཨ་ནི་ད་ད་ཅི་སྒང་ལ་ང་ཚོ་གི་བརྙན་ཐུང་མང་པོ་ཞིག་ད་རྩེད་མོ་རྩེ་རྒྱུ་དང་དེ་འདྲ་མང་པོ་ཞིག་ལྟོས་སོང་། ད་འདི་སྒང་ལ་ཨ་ནི་ངས་སྨོན་ལམ་ལ་ང་ཚོ་དྲི་བ་ཁ་ཤས་ཤིག་བསྐུར་ཡ་ཡོད་ར། ཨ་ནི་སྨོན་ལམ་གྱི་ལན་རྒྱག་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་སྨོན་ལམ་ལ་ད་ལྟ་ང་ཚོ་གི་ཊུ་ཀི་ཕུཊ་སལ་འདི་ཨ་ནི་ཁ་ལ་བར་ད་དུས་ཚོད་ད་ཡུན་རིང་ལོས་ཕྱིན་རེད། འདིའི་སྐོར་ལ་ཅིག་ཞུ་རོགས་གནང་། ལོ་གསུམ་པ་ཞིག་འགྲོ་གི་ཡོད་རེད་ཡ། 2018ཀྱི་སྤྱི་ཟླ་12ཚེས་10ལ་འདི་ཕྱིར་ནོ་བེལ་པིས་པ་རའི་ཛི་སྤྲད་ལ་ཡ། ཞི་བདེ་གཟེངས་རྟགས་ཉི་མ། ཨ་ནི་སྨོན་ལམ་ལ་ད་ལྟ་དེ་ང་ཚོ་གི་ཊུ་ཀི་ཕུཊ་སལ་ནང་སྤྱིར་བཏང་གི་ཕུཊ་སལ་ད་དེ་ཕུཊ་བོལ་རྩེ་ས་གཅིག་པོ་རེད། ཨ་ནི་ངའི་གོ་ཡ་ལ་དེ་ནང་ལ་ནི་ཕེ་སི་ལི་ཊི་ཞིག་ཨ་ནི་ག་ལ་གོ་རེད། དེ་ནང་བཞིན་མང་པོ་ཞིག་ཡོད་རེད་ལབ་གསུང་གི་འདུག་ཨ་ནི་འདི་སྐོར་ལ་ཁྱེད་རང་འགྲེལ་བཤད་ཞིག་རྒྱག་རོགས་གནང་། དེ་རེད། ད་ལྟ་ཕུཊ་སལ་ལབ་དུས་ཙམ་པ་སྤང་རྫུན་མ་དེ་སྒང་ལ་ད་ཨིན་ཌོར་གེམ་སི་ལ་ཕུཊ་སལ་ལ་ཡ་ད་ལྟ་དེར་ད་ཕུཊ་བོལ་བུ་དེ་ཚོ་ཆུ་ཚོད་1བུག་བྱས་ན་ཆུ་ཚོད་1བྱས་ས། ཆུ་ཚོད་2བུག་བྱས་ན་ཁ་ཤས་ཁ་ཤས་ཆུ་ཚོད་2བུག་བྱས། ད་དེ་བྱེད་དུས་དེ་ཚ་ནས་གཟུགས་པོ་བཀྲུ་ས་ནི་ཁྲུས་ཁང་གསང་སྤྱོད་ཚང་མ་ཡོད་ར། འདི་མཉམ་དུ་ལ་ཡང་མཚམས་མཚམས་འདབ་འདི་བྱེད་དང་རྨ་འགྲོ་བཟོས་བྱེད་དང་སྨན་བཅོས་བྱེད་ཀྱི་ཚང་མ་དེ་ཆ་རྐྱེན་ཚང་མ་ཚང་ར། ཡང་སོ་སོ་སོ་དུག་ལོག་བླུག་ས་དང་ཅ་ལག་བླུག་ས་གི་ལོ་ཀར་དང་དེ་ཚོ་ཚང་མ་ཡོད་ར། ད་ད་ལྟ་ཏིས་ཅིག་འགྱུར་བ་བཏང་ཡོད་ར། འོན་ཏེ་ཡོད་རེད། ད་ཕུཊ་བོལ་རྩེ་ས་མ་ཡིན་པ་ག་རེ་ཡོད་ལབ་ན་ཨ་ནི་འདི་ཡོད་ན་ང་ཚོ་གཞས་འཁྲབ་ས་ད་ཌན་སི་སི་ཊུ་ཌི་ཡོ་ལབ་ར། འོན་ཏེ་ཅིག་ཡོད་རེད། འདི་ལ་ག་ཞོག་ལབ་ན་ཞོགས་ཀས་བོད་གཞས་སྦྱང་། ཞོགས་ཀས་བོད་གཞས་སྦྱང་དགོས་ར། ཨ་ནི་དགོང་དག་ལ་ད་ཕྱི་དྲོ་ལ་ཨ་ནི་རྒྱ་གར་གཞས་དང་དེ་འདྲ་སྦྱང་དགོས་རེད། འདི་ནས་ཨ་ནི་ང་ཚོ་ཞོགས་ཀས་ཡང་ཚོགས་ཁང་ནང་ལོགས་ལ་ག་རེ་བྱེད་དགོས་ལབ་ན་འདི་བྱེད་དགོས་རེད། སྤུ་གུ་ཆུང་བ་ཚོ་ཀ་ར་ཏི་སྦྱང་གི་ད། ནོར་གླིང་ག་གཡས་གཡོན་གྱི་སྤུ་གུ་ཆུང་བ་ཚང་མ་ད་ཀ་ར་ཏི་སྦྱང་དགོས་ར། ཞོགས་ཀས་རྟག་པར་སྦྱང་དགོས་རེད། ཨ་ནི་དེ་ནས་ཨ་ནི་ང་ཚོ་ཚོགས་ཁང་ནང་ལོགས་ལ་ཊེ་བལ་ཊེ་ནིས་རྩེ་ས་ཡོད་རེད། ཨ་ནི་དེ་ལ་ཡ་ད་ལྟ་ཀེ་ཧྥེ་ནང་ལོགས་ལ་དེ་ཡོད། ཇ་ཁང་ནང་ལོགས་ལ་ད་ང་ཚོ་ཡི་PS4་དང་Xbox་ལས་དང་འོ་འདི་འདི་རྩེ་ཡོད་རེད། ཨ་ནི་ཀེ་རམ་བོཌ་ད་དེ་འདྲ་འདྲ་བོ་ཅིག་ཡོད་ར། ཨ་ནི་དེ་ལ་ཕར་ཕྱོགས་ཕུཊ་སལ་གྱི་ཨོ་པོ་ཟིཊ་ལ་ཀེ་ཧྥེ་བྱས། ཨ་མ་ཡའི་ཚོགས་ཁང་གི་ཨ་ནི་ལྡོག་ཕྱོགས་དེ་ལ་ཨ་ནི་ཟ་ཁང་ཡོད་ར། ད་འོ་འདི་འདི་འདྲ་བོ་ཅིག་རེད། ལགས་སོ། ཨ་ནི་སྨོན་ལམ་ལགས་ད་ལྟ་ཁོང་ཚོ་གི་ཕུཊ་སལ་རྩེ་གི་འདུག་ཕུཊ་སལ་དུས་ཡུན་དེ་ཆུ་ཚོད་1་ལ་རེད་ལབ་འདུག་ཨ་ནི་ཆུ་ཚོད་1་ལ་ནི་ཁོ་གི་གོང་ཚད་འདྲ་བོ་ད་ཅིག་ཡོད་ར། པ་རའི་སི་འདྲ་བོ་དེ་ག་འདྲ་ཡིན་ན་འོ་དེ་འགྲེལ་བཤད་ཤིག་རྒྱག་ན། དེ་རེད། ཆུ་ཚོད་1་ལ་ང་ཚོས་ཀྱི་ད་སྒོར་མོ་1500་ལེན་གྱི་ཡོད་ར། སྒོར་མོ་1500་ལབ་དུས་ཙམ་པ་ཨ་ནི་ཆུ་ཚོད་1་ལ་ད་ཉུང་མཐའ་ལ་མི་10་སླེབས་ཀྱི་ཡོད་རེད། ཊིམ་གཉིས་ཡོད་ར། མི་ལྔ་ལྔ་བྱས་ནས་མི་10་ཡོད། མི་10་ཡོད་དུས་ཙམ་པ་མི་གཅིག་ལ་ད་བགོ་བཤའ་བརྒྱབ་ན་150་ལེར། ད་ཡིན་ནའི་དེང་སང་མི་ཚང་མ་རྩེ་རྩེ་ནས་ཡང་ཡག་པོ་ཆགས་འགྲོ་གི་ད། འདི་ཆགས་དུས་ཡང་ཁོ་རང་ཚོ་འགྲན་བསྡུར་བྱས་ནས་རྩེ་གི་ར། འགྲན་བསྡུར་བྱས་ནས་རྩེ་དུས་ཙམ་པ་ཨ་ནི་ཡང་100་200་ལས་ཤོར། 100་200་ལབ་དུས་ཙམ་པ་ཤོར་མཁན་མི་གཅིག་གིས་སྒོར་མོ་200་སྤྲད་བྱས་ཐོབ་མཁན་དེ་100་སྤྲད་ཡ་ད་དེ་འདྲས་ཡོད་ར། ཨ་ནི་ཆུ་ཚོད་1་ལབ་ཀྱི་ཡོད་ར། ད་གལ་སྲིད་ཡ་ཆུ་ཚོད་1་དེ་སྔོན་དང་རྒྱབ་ལ་རྩེ་མཁན་མེད་ན་ང་ཚོས་སྐར་མ་15་ཅིག་ཡང་ཐོལ་པ་སྤྲད་ཀྱི་ཡོད་ར། གལ་སྲིད་ད་མཐུད་མཐུད་མཐུད་རྩེ་མཁན་ཡོད་ན་སྐར་མ་15་དེ་སྤྲད་ཐུབ་མ་ར། འདིར་གལ་སྲིད་སྟོང་པ་ཡོད་ན་སྐར་མ་15་ཅིག་ཁོ་རང་ཚོ་ལ་ཡང་ཨེག་སི་ཊ་ར་ཅིག་ཡོད་ར། ཨ་ནི་ཆུ་ཚོད་10་རྩེ་གལ་སྲིད་ཊིམ་འདི་གས་ཨ་ནི་ཆུ་ཚོད་10་རྩེ་བ་ཡིན་ན་ར། ཨ་ནི་ཆུ་ཚོད་1་ཨ་ནི་ཁོ་ཚོ་ལ་ཧ་ལོ་རིན་མེད་ཐོག་ནས་རྩེ་བ་ལ་འདི་དངོས་གནས་རེད། རེད་རེད། དེ་ཟླ་བ་གཅིག་ལ་མི་འདས། ད་མི་གཅིག་ཁྱེད་རང་འདྲ་ཆ་བཞག་ན་ཁྱེད་རང་གིས་ད་འགན་འཁྱེར་བྱས་ཨ་ནི་ང་ཚོ་ལ་བུ་ཀིང་བྱེད་དགོས་ར། ད་ཟླ་བ་གཅིག་ལ་ཆུ་ཚོད་10་ཚང་ཟིན་ན་མི་འདས། ཨ་ནི་ཆུ་ཚོད་1་ཨ་ནི་རིན་མེད་རྩེ་དགོས། ད་རིན་མེད་དེ་ཨ་ནི་ཁྱེད་རང་ག་དུས་རྩེ་རྩེ་རེད་ཡ། ད་དེ་ད་ལྟ་ཨ་ནི་ཊིམ་མང་པོ་ཅིག་ལ་ད་དེ་རིན་མེད་དེ་རྩེ་མཁན་མང་པོ་ཡོད། ད་ང་ཚོ་ཟླ་བ་གཅིག་ནང་ལ་10་ཚང་བ་བྱས་ཨ་ནི་གཅིག་རིན་མེད་རྩེ་དགོས་ར། ཨ་ནི་སྨོན་ལམ་ལགས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ནས་ཞུ་ཡས་ཡིན་ར། ད་ནི་ངེད་ཀྱིས་ག་རེ་ཞུ་སྙིང་འདོད་ཟེར་ན་ཨ་ནི་ད་རྡ་རམ་ས་ལ་ལ་གཏན་འཇགས་བཞུགས་མཁན་འདྲ་བོ་དང་ཡང་མིན་ན་ཨ་ནི་ད་ཕྱི་རྒྱལ་ཕྱི་ལོགས་ད་ས་གནས་གཞན་པ་ནས་ཕེབས་མཁན་འདྲ་བོ་ཡིན་ན་ར། ཨ་ནི་ང་ཚོའི་ད་ལྟ་ནོར་བུ་གླིང་ག་གི་ཨ་ནི་ད་ལྟ་ཕུཊ་སལ་ཊོ་ཀི་ཕུཊ་སལ་ལ་ཨ་ནི་ག་རེ་ད་ལྟ་སྨོན་ལམ་གྱིས་ཞུ་བ་ནང་བཞིན་ར་མཐུན་རྐྱེན་མང་པོ་ཞིག་འདུག་ར། ད་སྡེ་བ་ལ་བཞུགས་མཁན་གྱི་མི་དེ་ནས་ཡོད་པ་ཡིན་ན་ཨ་ནི་པཱ་ལགས་ཕུཊ་སལ་རྩེ་ག་ཕུཊ་སལ་དེ་ཨ་མ་ལགས་ཞོགས་ཀས་ཟློས་གར་གཞས་སྦྱང་ཡ་འདུག་ར། ཨ་ནི་སྤུ་གུ་འགྲོ་ཡིན་ན་ཀ་ར་ཊེ་སྦྱང་ཡ་འདུག་ར། དེ་འདྲ་གནང་ཡ་མང་པོ་འདུག་འཆར་གཞི་མང་པོ་འདུག་དེ་ནང་བཞིན་ཕ་མ་གཉིས་དང་ནང་མི་གང་ཚ་ལ་ནི་འཕྲོད་བསྟེན་ཡག་པོ་ཡོད་ཡས་ཀྱི་འདི་ཨ་ནི་མཐུན་རྐྱེན་རྐྱང་རྐྱང་རེད་འདུག་ར། ཨ་ནི་ཚང་མ་ངེད་ཀྱིས་ག་རེ་རི་ཀོ་མེན་ཌི་བྱེད་ཀྱི་ཡོད་ན་ངས་ག་རེ་མ་ཚང་མ་ལ་ད་རེ་བ་འདྲ་བོ་དང་ཡང་མིན་ན་ད་ཞུ་གི་ཡོད་ན་ཨ་ནི་ཊོ་ཀི་ཕུཊ་སལ་ལ་ནི་ཕེབས་ཐུབ་ན་ཡག་པོ་འདུག་ལབ་ཞུ་ཡས་ཡིན་ར། ཨ་ནི་སྨོན་ལམ་ལགས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་འདིར་སླེབས་ཏེ་ག་རེ། ཕུཊ་སལ། ཊོ་ཀི་ཕུཊ་སལ། ཊོ་ཀི་ཕུཊ་སལ་དེ་ལ་ག་རེ་ས་ཆ་ག་རེ་ནོར་བུ་གླིང་ག་འགྲམ་དེ་ལ་འདུག་ར། ཨ་ནི་ཊོ་ཀི་ཕུཊ་སལ། སྐྱིད་ཉོ་དཔེ་དུ་ག་རེ་ན་བ་ལ་ཟ་ཁང་རེད་འདུག་ཨ་ནི་སྒང་ལ་ཕུཊ་སལ་དེ་སིམ་ཟེར། ཨ་ནི་འདི་ཚང་མ་ཁོ་རང་ཚོ་ནས་ཡིན་རེད། མེཆ་རྩེ་མཁན་འདི་ཚོ་ད། མེཆ་རྩེ་རྒྱུ་དུག་ལོག་བརྗེ་དགོས་ར། དེ་བཞག་ས་དེ་རེད། གྲོད་ཁོག་རོ་ལྟོགས་ཡིན་ན་ལམ་སང་དེ་ཟ་ཡ་འདུག་དེ་ཟ་ཁང་འདུག་ཟ་ཁང་ནང་ཁ་ལག་ཚང་མ་ལ་ཀིམ་བབ་དང་ར་ཇ་མ་ཀོམ་བོ་དང་ཚང་མ་འདུག་སྐྱིད་པོ་འདུག་ཚང་མ་དེ་ལ་ཨ་ནི་དེ་ལ་གསར་པ་ཡིན་ན་དེ་ལ་ཕེབས་ན་ཡག་པོ་འདུག་འདུག་འདུག་ཨ་ནི་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ད་ལྟ་ང་ཚོ་གི་ཊོ་ཀི་ཕུཊ་སལ་ལ་ཨ་ནི་ད་ལྟ་སྤྱིར་བཏང་རྩེད་མོ་རྩེ་མཁན་མང་པོ་ཡོད་རེད། ནས་རྩེད་མོ་རྩེ་མཁན་ནང་ནས་ང་ཚོ་ལོ་ཆུང་ཤོས་འགྲོ་ནི་ཁོ་རང་ད་ལྟ་ཁོ་རང་ཆགས་ཀྱི་འདུག་ཨ་ནི་ད་ལྟ་རྩེད་མོ་རྩེ་དེ་རྩེད་མོ་རྩེ་ཚར་ཟེར་ཤག་ཨ་ནི་ཁོ་ཚོ་ལ་ང་ཚོས་དྲི་བ་རུ་དྲི་བ་གཅིག་གཉིས་དགོས་ཡིན་ར། ཨ་ནི་ཚང་མ་གཟིགས་གཟིགས་གནང་རོགས་གནང་། ཨ་ནི་ཁྱེད་རང་ཨ་ནི་རྩེད་མོ་རྩེ་ནས་དུས་ཚོད་རྒྱུན་རིང་པོ་ཕྱིན་སོང་། རྩེ་ད་ད་ཡིན་ལོ་རྩིས་ཡོད། ཨ་ནི་ད་ལོ་སློབ་གྲྭ་ད་དེ་ཟླ་བ་གཅིག་ཟིན་སླེབས་ཚར་ཟིན། ཨ་ནི་རྩེད་མོ་འདི་ད་ལྟ་ཊོ་ཀི་ཕུཊ་སལ་ལ་ད་ལྟ་ཁོང་ཚོས་ད་ལྟ་ཕུཊ་བོལ་དུ་རྩེ་གོ་ར། རྩེད་མོ་རྩེ་དུས་ཁྱེད་རང་ལ་ཚོར་བ་ག་འདྲས་འདུག་རྩེ་དུས་སྐྱིད་པོ་འདུག་ཡ། གཞན་པ་ཚང་མ་སླེབས་ར་ཨ་ནི་ཉོབ་ཀྱི་འདུག་ཨ་ནི་རྩེ་ནས་ཁྱེད་རང་ད་རྩེད་མོ་འདི་རྩེ་དང་མ་རྩེ་ག་ལ་མི་འདི་ཨ་ནི་ཁྱེད་རང་ལ་གཟུགས་པོ་འཕྲོད་བསྟེན་ལ་ཨ་ནི་ཚོར་བ་ཁྱད་པར་རོ་སླེབས་ཀྱི་འདུག་གལ་སྲིད་རྩེ་རོ་ཡིན་ན་གཟུགས་པོ་དེ་ཡང་པོ་རོ་ད་སྐྱིད་པོ་འདུག་ར། མ་རྩེ་ཡིན་ན་ཉོབ་ཏོ་ཞིག་འདུག་ད་འོ་དེ་འདྲ་རེད་ར། ད་འདི་ནང་བཞིན་གྱི་ད་རྩེད་མོ་རྩེ་མཁན་མང་པོ་རེད། ཚོར་བ་དེ་འདྲ་རོ་ཞིག་སླེབས་ཀྱི་རེད། ད་ནི་ཁོང་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན་ར། Thank you so much. ལགས་སོ། ཨ་ནི་ད་ང་ཚོ་ད་ལྟ་རྩེད་མོ་རྩེ་ས་ད་ནི་ང་ཚོ་ད་ལྟ་ད་ཅི་ཨིན་ཊར་བིའུ་ཞིག་ལེན་ཡིན་པ། ད་ལྟ་ང་ཚོ་དེར་རྩེད་མོ་རྩེ་མཁན་མང་པོ་སླེབས་ཤག་ར། ཨ་ནི་ཁོ་རང་ལ་ང་དྲི་བ་ཞིག་བཀོད་དགོས་བསམ་སོང་། ཨ་ནི་ཁྱེད་རང་དེ་རྩེད་མོ་རྩེ་ག་ད་ཚར་མང་ལོས་སླེབས་ཡོད། ང་རུ་ཡིན་ན་ཐེངས་མ་གཉིས་པ་ཡིན་རོ། ཨ་ནི་ང་ཚོ་གང་ལ་ཁོ་ལ་ང་རང་ཚོ་རང་ ཚོགས་པ་བརྗོད་རེད་ལབ་ད། དེ་ནས་ནི་ང་ཚོ་སྐད་ཆ་བཤད་ད་རིང་དགོང་དག་རུ་ཅིག་འགྲོ་ན་ག་འདྲས་འདུག་ལ། ལས་ནི་ང་ཚོ་འཆར་གཞི་རུ་བཏོན་སླེབས་རེད། ཨ་ལེ་ད་དེ་ ཐེངས་མ་གཉིས་པ་རུ་ལེ། ཐེངས་མ་གཉིས་པ་འགྲོ་རེད། ཨ་ལེ་ཡ་ཐུགས་རྗེ་གནང་། ཡ་ཡིན་ད་ཡིན། Thank you so much.